ཨ་རིའི་རྒྱལ་ས་Washington DC་ནས་Voice of America ཨ་རིའི་རླུང་འཕྲིན་ཁང་གིས་བོད་གཞིས་བྱེས་གཉིས་དང་རྒྱལ་སྤྱིའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148བོད་ཟླ་དྲུག་པའི་བོད་ཚེས་14། བོད་དུ་ད་ལྟ་རེས་གཟའ་པ་སངས་ཀྱི་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ། རྒྱ་གར་དུ་དགོང་དྲོའི་བདུན་པའི་ཐོག་འདིར་ཨ་རིའི་རླུང་འཕྲིན་ཁང་གི་ཕྱག་ཚོད་1རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་ད་ལྟ་བོད་སའི་ཁྱོན་ཡོངས་སུ་འབྱོར་པ་འགོ་ཚུགས་བཞིན་པ་ཡིན། སྔོན་ལ་ད་ལན་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་དུ་སྤྱན་སྒྲོན་ཞུ་ཡ་ལ། ཀོང་པོ་ཉིང་ཁྲིར་ཕྱིན་པའི་རྗེས་ལ་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་ཁྱབ་བསྒྲགས་མེད་པར་ད་ལྟ་བོད་ཀྱི་རྒྱལ་ས་ལྷ་སར་སླེབས་ཡོད་པ་དང་། ཨ་མི་རི་ཀའི་ས་ཐོག་ལ་དེང་སང་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེ་རུ་འགྲོ་བཞིན་པ་དང་། རྒྱ་ནག་གཞུང་གིས་ཕྱི་རྒྱལ་རྒྱལ་ཁབ་ཁག་ཏུ་དྲ་ལམ་བརྒྱུད་ནས་གསང་ཉུལ་དང་གཏོར་བཅོམ་བྱེད་ཀྱི་ཡོད་པ། གཟའ་འཁོར་འདིར་རྒྱལ་སྤྱི་ནས་ཐུན་མོང་གི་བསྒྲགས་གཏམ་དང་བཅས་རྒྱལ་སྤྱི་ནས་རྒྱ་ནག་གཞུང་ལ་ཉེས་འཛུགས་བྱུང་བ་སོགས་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྤྱན་སྒྲོན་ཞུ་གི་ཡིན། ཏོག་དབྱིབས་ནད་དུག་གི་དུས་འདིར་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་ཁྱབ་བསྒྲགས་མེད་པའི་ངང་ལ་གཟའ་འཁོར་འདིར་ཀོང་པོ་ཉིང་ཁྲིར་ཕྱིན་པའི་རྗེས། ཁ་སང་དེ་རིང་བོད་ཀྱི་རྒྱལ་ས་ལྷ་སར་ཡོང་ནས་བོད་ཀྱི་རྒྱལ་ས་ལྷ་སའི་ཁུལ་ལ་ལྟ་སྐོར་དང་རྒྱ་མིའི་ལས་དོན་ཆེ་ཆུང་ཡོངས་ལ་ལྟ་ཞིབ་བྱེད་བཞིན་པ་རེད་འདུག། དེ་རིང་རེས་གཟའ་པ་སངས་ཕྱི་ལོ་2021ཕྱི་ཟླ་བདུན་པའི་ཕྱི་ཚེས་23ལ་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ཀྱི་རྒྱལ་ས་ལྷ་སར་ལྟ་སྐོར་དང་ཐོག་གསང་བ་ཆེན་པོ་བྱས་པ་དེ་མུ་མཐུད་བཞིན་པ་རེད་འདུག། དེ་སྐབས་ས་གནས་ཁ་ཤས་སུ་ཟ་ཁང་ཚོང་ཁང་སོགས་སྒོ་བརྒྱབ་བཅུག་པ་དང་དུས་གཅིག་ལ་བར་སྐོར་དང་འབྲས་སྤུངས་སོགས་སུ་རྒྱ་མིའི་ལས་མི་མིན་པའི་མི་རྐང་གཅིག་མ་བཏང་བར་བཀག། འབྲས་སྤུངས་ལྟ་བུར་མཚོན་ན་དགེ་འདུན་པ་ཕྱིར་ཕེབས་མི་ཆོག་པར་བཀག་པ་སོགས་ཀྱི་དམ་དྲག་ཆེན་པོ་བྱས་འདུག། རྩ་བའི་ཞི་ཅིན་ཕིང་གིས་ཏོག་དབྱིབས་ནད་དུག་གི་དུས་འདིར་ད་ལོའི་ཕྱི་ཟླ་དྲུག་པ་ནས་རང་བྱུང་གི་ཁམས་དང་གཏེར་རྡོ་སོགས་ཕྱུག་པའི་བོད་ཀྱི་མདོ་སྨད་ཨ་མདོ་མཚོ་སྔོན་སོགས་བོད་པའི་ས་ཆ་ཁག་ཅིག་ཏུ་རྒྱ་མིའི་ལས་གཞི་སྣ་ཚོགས་ལ་ལྟ་སྐོར་ཞིག་འགོ་བཙུགས་ཡོད་པ་དང་། དེ་ནས་གཟའ་འཁོར་འདིར་ཀོང་པོར་སླེབས་འདུག། ཁ་ས་བོད་ཀྱི་རྒྱལ་ས་ལྷ་སར་གྲོང་མི་རྣམས་ལ་དམ་དྲག་ནམ་རྒྱུན་ལས་ཆེ་བ་ཞིག་བྱས་པའི་ཁྲོད་ཞི་ཅིན་ཕིང་ཀོང་པོ་ཉིང་ཁྲི་ཁུལ་ནས་བོད་ཀྱི་རྒྱལ་ས་ལྷ་སར་ཕྱི་དྲོ་སླེབས་འདུག། དང་ཐོག་དེ་རང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་གི་ཕོ་བྲང་པོ་ཏཱ་ལའི་སྐུ་མདུན་དུ་བཙུགས་པའི་རྒྱ་མིའི་ལས་ཁུངས་དང་ཐང་དེར་ཞི་ཅིན་ཕིང་གིས་གཏམ་བཤད་མཛད་སྒོ་སྤེལ་འདུག། གཏམ་བཤད་དེ་དང་གཏམ་བཤད་གཞན་གྱི་ནང་དུ་ཞི་ཅིན་ཕིང་གིས། རྒྱ་མིའི་རྣམ་པ་ཅན་གྱི་སྤྱི་ཚོགས་རིང་ལུགས་བོད་ཀྱི་ཁྱོན་དུ་དར་ཁྱབ་གཏང་དགོས་པ་དང་བོད་པ་ནི་རྒྱ་མིའི་ཁོངས་ཀྱི་གྲངས་ཉུང་མི་རིགས་ཡིན་ལུགས་དང་རྒྱ་ནག་དམར་ཤོག་ཚོགས་པས་བོད་ལ་དཔལ་འབྱོར་སྤྲད་པའི་སྐོར་སོགས་སྤེལ་འདུག། ཞི་ཅིན་ཕིང་གིས་བོད་པའི་སྐུ་ཚབ་ལ་གྲོས་མོལ་ད་དུང་འགོ་བཙུགས་མེད་པ་རེད། བོད་གཞུང་མང་གི་ཕྱོགས་ནས་གསུངས་པ་ནི་འདས་པའི་ལོ་70ཙམ་དེའི་རིང་ལ་རྒྱ་ནག་དམར་ཤོག་ཚོགས་པས་བོད་ས་བཙན་འཕྲོག་བྱས། བོད་མི་མང་ལ་དྲག་གནོན་གཉའ་གནོན་གཞི་རྒྱ་ཆེན་པོ་བྱས། རྒྱ་ལམ་དང་མེ་འཁོར་གནམ་གྲུ་སོགས་བཙུགས་ནས་བོད་ཀྱི་རང་བྱུང་ཐོན་ཁུངས་ཕྱུག་པོ་རྒྱ་ནག་ལ་དབོར། རྒྱ་མི་མང་པོ་བོད་ལ་བཏང་སྟེ་བོད་པ་རྣམས་ད་ཆ་སོ་སོའི་རང་ཡུལ་བོད་དུ་གྲངས་ཉུང་ཆགས། བོད་མི་རིགས་ཀྱི་ངོ་བོ་དང་སྐད་ཡིག་རིག་གཞུང་ཆོས་བདེ་སྐྱིད་བདག་དབང་སོགས་རྒྱ་ནག་དམར་ཤོག་ཚོགས་པའི་ཆག་འཇིག་གི་མཚམས་ལ་བསྐྱལ་བ་སོགས་བོད་པའི་ཕྱོགས་ནས་གསུང་གི་ཡོད་པའི་དོན་དག་རྣམས་ཀྱི་ཐད་ཞི་ཅིན་ཕིང་གིས་ལོ་རྒྱུས་རང་བཏང་མི་འདུག། ཁ་ས་རྒྱལ་ས་ལྷ་སར་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གི་ཕོ་བྲང་པོ་ཏཱ་ལའི་མདུན་ལ་ཞི་ཅིན་ཕིང་གི་གཏམ་བཤད་ཀྱི་སྐབས་བོད་པ་རྒྱ་མིའི་ལས་བྱེད་དང་ལས་སྣེ་སོགས་བཅར་ནས་དགའ་བསུ་བྱས་པ་དང་། དེ་རྗེས་ཞི་ཅིན་ཕིང་གིས་བོད་ཀྱི་ལྷ་ལྡན་གཙུག་ལག་ཁང་དང་བར་སྐོར་སོགས་ལ་ལྟ་སྐོར་བྱེད་དུས་རྒྱ་རིགས་དང་ཏང་ཡོན་ཟེར་བ་དམར་ཤོག་ཚོགས་པའི་ཁོངས་མི་སོགས་ཁག་ཅིག་གིས་དགའ་བསུའི་རྣམ་པ་གྲ་སྒྲིག་ཡོད་པ་རེད་འདུག། བོད་ཀྱི་རྩ་ཆེའི་ཇོ་ཁང་གི་བར་སྐོར་དུ་ཞི་ཅིན་ཕིང་གིས་ད་ལན་ཕྱི་སྐོར་བརྒྱབ་ཡོད་པ་རེད་འདུག། ཁ་ཉིན་ནས་ལྷ་ས་དང་ཉེ་ཁུལ་གྱི་བོད་པའི་གྲོང་སྡེ་ཁག་ཅིག་ཏུ་སྒོ་སྒེའུ་ཁུང་ལ་ཤམ་བུ་ཡོལ་བ་སོགས་གསར་པ་བསྒར་ནས་རྣམ་པ་བསྟན་བཅུག་ཡོད་པ་དང་། ད་དུང་བར་སྐོར་དང་ཉེ་ཁུལ་གྱི་ཁྱིམ་ཚང་ཚོའི་ཐབ་ཀྱི་རླངས་རྫས་གེས་ཀྱི་སྣོད་ཉིན་ཤས་བེད་སྤྱོད་བཏང་མི་ཆོག་པར་བཙན་བཀའ་བཏང་པ་མ་ཚད། མང་པོ་ཞིག་གྲོང་སྡེ་ལས་ཁུངས་ཟེར་བ་སོགས་ཀྱིས་གཞུང་བཞེས་བཏང་པ་སོགས་ཞི་ཅིན་ཕིང་གིས་བོད་ལ་ལྟ་སྐོར་འདིའི་སྐབས་གྲ་སྒྲིག་ལ་བྱས་འདུག། ཞི་ཅིན་ཕིང་གིས་བོད་ལ་ད་ལན་ལྟ་སྐོར་འདི་ལ་བོད་རྒྱའི་གནད་དོན་གྱི་དབྱེ་ཞིབ་པ་ཀུན་དགའ་ལགས་ལ་དགོངས་ཚུལ་བཀའ་འདྲི་ཞུ་དུས་གསུངས་པར། ད་རེས་ཡོང་ཡག་གཙོ་བོ་འདི་ཁོ་རང་གི་གཏམ་བཤད་ནང་ལ་བལྟས་པ་ཡིན་ན་ད་ལོ་ཨ་ནི་གུང་ཁྲན་ཏང་བཙུགས་ནས་ལོ་100ཐམ་པ་དང་བོད་ལ་ཞི་བའི་བཅིངས་འགྲོལ་བཏང་ལོ་70ཡིན་ཟེར་གྱི་ཡོད་རེད་པ། འོ་འདི་འདྲས་ཀྱི་ཨ་ནི་མཛད་སྒོ་དངོས་གཞི་དེ་མ་བྱེད་སྔོན་ལ་ཡ་རྣམ་པ་དེ་སྟོན་ཡག་དོན་དག་ལ་ཡ་ཨ་ནི་ཀྲུང་དབྱང་གིས་ཧ་ཅང་གལ་ཆེན་པོ་ཞིག་བྱེད་ཀྱི་ཡོད། དེ་འདྲས་ཀྱི་རྣམ་པ་སྟོན་ཡག་དོན་དག་ལ་ཡ་སླེབས་པ་རེད་བསམ་གྱི་འདུག། ཞི་ཅིན་ཕིང་གིས་ད་ལན་བོད་པའི་དུད་ཚང་སོགས་ལ་ཐུག་ནས་བོད་པའི་འཚོ་བའི་གནས་སྟངས་རྒྱུས་ལོན་བྱེད་ཁུལ་དང་རྒྱ་ནག་དམར་ཤོག་ཚོགས་པའི་འོག་ལ་བོད་པར་དཔལ་འབྱོར་གྱི་ཡར་རྒྱས་བཏང་ཡོད་ཁུལ་གྱི་བྱེད་སྒོ་སྤེལ་འདུག། དེའི་ཐད་ཀུན་དགའ་ལགས་ཀྱིས་དབྱེ་ཞིབ་གནང་གསལ་ལ། དངོས་གནས་ད་ལྟའི་གཞི་རྩའི་བོད་ནང་གི་དཀའ་ངལ་ངོ་མ་དེ་ག་རེ་རེད་ཟེར་ན་བོད་ནང་ལ་ཡང་ཆབ་སྲིད་ཀྱི་རང་དབང་ཡོད་མ་རེད། ལུས་སེམས་གཉིས་ཀྱི་དཀའ་ངལ་ཡོད་རེད། འོ་ད་དེ་འདྲའི་གཅིག་གི་གནས་སྟངས་ནང་ལོགས་ལ་ཡང་དཔལ་འབྱོར་འཛུགས་སྐྲུན་དང་མི་མང་གི་འཚོ་བ་ཡར་རྒྱས་བཏང་བ་ཡིན་ན་ཞེ་པོ་ཅིག་གི་བྱས་རྗེས་ཆེན་པོ་ཞིག་བརྩི་དགོས་རེད། འདི་ཁོང་ཚོས་ཏག་ཏག་ནོར་བསྡད་ཀྱི་ཡོད་རེད། གཟའ་འཁོར་འདིར་ཨ་མི་རི་ཀའི་ས་ཐོག་ལ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེ་རུ་ཕྱིན་པ་དང་འབྲེལ་ཡོད་ཀྱི་སྐོར་ཞིག་གུ་རུ་པདྨ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཨ་རིའི་གྲོང་ཁྱེར་འགའ་ཤས་ཀྱི་ནང་ལ་ཆང་ཁང་དང་མཚན་ཚོགས་ཁང་ཁག་སྒོ་མོ་ཆ་ཚང་ཕྱེ་ནས་ཡོད་ན་ཡང་། ད་ལྟའི་ཆར་ཁོ་བིད་ནད་དུག་གི་རིགས་གསར་པ་ཌེལ་ཊ་ཡིས་མནར་མཁན་དང་སྨན་ཁང་ནང་སྨན་བཅོས་བྱེད་དགོས་ཐུག་པ་མང་དུ་འགྲོ་གི་ཡོད་པ་རེད། གནས་སྟངས་དེ་རིགས་ནི་དམིགས་བསལ་འགོག་ཁབ་ལ་དོགས་ཟོན་བྱེད་ཁུལ་དུ་ཇེ་མང་ཡོད་པ་དང་ཕྱོགས་མཚུངས། སྲིད་འཛིན་བྷའི་ཌེན་གྱི་གཞུང་གིས་དེར་འགོག་ཁབ་མ་བརྒྱབ་མཁན་གྱི་ནད་ཡམས་ཅེས་འབོད་ཀྱི་ཡོད་པ་ལྟར། ཨ་མི་རི་ཀའི་ནད་གཞི་སྟངས་འཛིན་དང་སྔོན་འགོག་ལས་ཁུངས་ཀྱི་འགན་འཛིན་ལྕམ་རོ་ཤེལ་ཝེན་སི་ཁི་ཡིས། Unvaccinated people are འགོག་ཁབ་མ་རྒྱག་མཁན་མི་མང་ཚོར་ཉེན་ཁ་ཡོད་རེད། སྤྱིར་བཏང་འགོག་ཁབ་ཆ་ཚང་རྒྱག་མཁན་སྤྱི་ཚོགས་ཁག་ལ་དཀའ་ངལ་ཡོད་མ་རེད། ཨ་རིའི་གཞུང་གིས་རིན་མེད་དང་འབོལ་པོ་བྱས་ནས་འགོག་ཁབ་རྒྱག་པའི་ལས་གཞི་བརྩམས་མུས་ཀྱང་ད་བར་འགོག་ཁབ་ཆ་ཚང་རྒྱག་མཁན་ནི་ཨ་མི་རི་ཀའི་མི་མང་གི་བརྒྱ་ཆ་49་ལས་མིན་པ་རེད། ཉེ་ཆར་ཨེག་སོས་དང་ཨེབ་སོས་ཡིས་མི་མང་གི་བསམ་ཚུལ་བསྡུ་ལེན་བྱས་པའི་ནང་ཨ་རི་བ་རྒན་པའི་ཁྲོད་ནས་བརྒྱ་ཆ་30་འགོག་ཁབ་བརྒྱབ་ཚར་མེད་པ་བརྗོད་པ་མ་ཟད། ཁོང་ཚོའི་གྲས་ནས་ཕྱེད་ཀས་འགོག་ཁབ་ནམ་ཡང་རྒྱག་གི་མིན་ཞེས་བརྗོད་འདུག་དེའི་ཐད་བསམ་ཚུལ་བསྡུ་ལེན་བའི་འགོ་ཁྲིད་ཁྲིས་ཇེག་སན་གྱིས། There's a wide range of reasons given for འགོག་ཁབ་རྒྱག་འདོད་མེད་པའི་རྒྱུ་མཚན་སྣ་མང་ཞིག་བགྲང་གི་འདུག་མང་ཆེ་བ་ནི་འགོག་ཁབ་དེ་རང་བརྟན་པོ་ཡོད་མེད་དང་། ཁོ་རོ་ན་བྷའི་རུ་སི་རང་ཉེན་ཚབས་ཡོད་མེད་ཀྱི་དོགས་ཟོན་རེད་འདུག་དེ་འདྲའི་བསམ་བློ་ཡོད་མཁན་མང་ཆེ་བ་ནི་འཕྲོད་བསྟེན་དང་འབྲེལ་བའི་འཁྱོག་བཤད་ཁྱབ་སྤེལ་བྱེད་མཁན་གསར་འགྱུར་བརྒྱུད་ལམ་གཞན་ནས་གནས་ཚུལ་མཁོ་སྒྲུབ་བྱེད་མཁན་ཡིན་པ་གསལ་གྱི་ཡོད་པ་རེད། གཟའ་འཁོར་སྔོན་མའི་ནང་ཨ་རིའི་སྨན་སྤྱི་ཆེན་མོ་བི་ཝེག་མུར་ཐི་ཡིས་གནད་དོན་དེར་དོགས་ཟོན་བྱེད་དགོས་པའི་ཉེན་བརྡ་བཏང་སྟེ། Misinformation has led people འཕྲོད་བསྟེན་གྱི་གནས་ཚུལ་འཁྱོག་བཤད་བརྒྱབ་པའི་དབང་གིས་མང་པོས་ཁ་རས་མ་གོན་པ་དང་། དེ་བཞིན་ཚད་ལྡན་གྱི་སྨན་བཅོས་མ་བྱས་པ། འགོག་ཁབ་རྒྱག་རྒྱུར་གདམ་ག་མ་བྱས་པ་བཅས་ཆགས་ཀྱི་འདུག་གསར་འགྱུར་འདི་ཨ་མི་རི་ཀའི་རླུང་འཕྲིན་ཁང་གི་གསར་འགོད་པ་པེ་སི་ཝི་ཏ་ཀུས་ཝ་ར་ཡིས་སྤེལ་ཏེ། གུས་མོ་པད་མ་བདེ་ཆེན་ནས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན། རྒྱ་ནག་གཞུང་གིས་ད་ཆ་ལས་མི་སྒེར་པ་འཚོ་སྐྱོང་བྱས་ནས་ཕྱི་རྒྱལ་རྒྱལ་ཁབ་ཁག་ཏུ་དྲ་ལམ་བརྒྱུད་ནས་གསང་ཉུལ་དང་གཏོར་བཅོམ་བྱེད་ཀྱི་ཡོད་པ། གཟའ་འཁོར་འདིར་རྒྱལ་སྤྱི་ནས་ཐུན་མོང་གི་བསྒྲགས་གཏམ་དང་བཅས་རྒྱ་ནག་གཞུང་ལ་ཉེས་འཛུགས་བཙུགས་སོང་། རྒྱ་ནག་གཞུང་གིས་རྒྱལ་སྤྱིའི་རྒྱལ་ཁབ་གཞན་དུ་དྲ་ལམ་བརྒྱུད་ནས་གསང་ཉུལ་དང་ལྟ་ཞིབ། སྐྱོན་ཆག་ཇག་པ་སོགས་བརྣབ་སེམས་དང་ངན་སེམས་ཅན་གྱི་བྱེད་སྒོར་ཞུགས་ཡོད་པ། རྒྱལ་སྤྱིའི་ཐུན་མོང་གི་བསྒྲགས་གཏམ་ཞིག་གཟའ་འཁོར་འདིར་ཡོངས་གྲགས་གནང་སོང་། འོན་ཀྱང་རྒྱ་ནག་གཞུང་གིས་ངོས་ལེན་མ་བྱས་པར་ད་དུང་དྲ་ལམ་བརྒྱུད་ནས་བྱེད་སྒོ་དེ་རིགས་མང་ཤོས་ཨ་རིའི་ས་ཐོག་ནས་བྱུང་གི་ཡོད་རེད་སྤེལ་སོང་། གཟའ་འཁོར་འདིའི་བྱུང་བ་དེ་ལྟར་ནས་མིའི་འཛམ་བུ་གླིང་དུ་དེང་སྐབས་ལས་དོན་ཆེ་ཆུང་ཀུན་ཏུ་བེད་སྤྱོད་ཁྱབ་ཆེན་པོ་ཡོད་པའི་དྲ་ལམ་དེ་རྒྱལ་སྤྱིའི་སྲིད་ཀྱི་ནང་ལ་ས་བབ་ཀྱི་སྲིད་ཇུས་ཀྱི་སྲིད་ཀྱི་ནང་ལ་ཚུད་པ་དབྱེ་ཞིབ་རིགས་ཐོན་སོང་། རྒྱ་ནག་གཞུང་གིས་དྲ་ལམ་བརྒྱུད་ནས་རྒྱལ་སྤྱིའི་རྒྱལ་ཁབ་གཞན་དུ་གསང་ཞིབ་དང་ཇག་བཅོམ་སྐྱོན་ཆག་བཏང་གི་ཡོད་པ་ཕྱི་ལོ་2021་གི་ཕྱི་ཟླ་7་པའི་གཟའ་འཁོར་འདིར་རྒྱལ་སྤྱི་ནས་ཐུན་མོང་གི་བསྒྲགས་གཏམ་བཏོན་ནས་ཉེས་འཛུགས་བཙུགས་མཁན་གྱི་གྲས་ལ་བྱང་མཚོ་ཨ་ཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་དང་། ཡུ་རོབ་མཉམ་འབྲེལ། ཨོ་སི་ཀྲེ་ལི་ཡ། དབྱིན་ཡུལ། ཁེ་ན་ཌ། ནིའུ་ཛི་ལན། ཉི་ཧོང་། ཨ་རི་བཅས་ཀྱིས་ཐུན་མོང་ལ་གནང་སོང་། གནས་ཚུལ་དེ་རིམ་པ་གཞན་ཞིག་ལ་རྒྱ་ནག་གཞུང་གིས་དྲ་ལམ་བརྒྱུད་ནས་དེང་སང་རྒྱལ་ཁབ་གཞན་ལ་བརྣབ་སེམས་དང་གནག་སེམས་ཀྱི་བྱེད་སྒོ་དེ་ཚོ་སྤེལ་དུས། རྒྱ་ནག་གཞུང་གི་ལས་ཁུངས་རང་ནས་ཐད་ཀར་མིན་པར་སྒེར་པ་དེ་འདྲ་སྒྲིག་འཛུགས་བྱས་ཏེ་བྱེད་བཅུག་པ་དང་། བྱེད་སྟངས་ཀྱི་རིག་རྩལ་ཆེ་རུ་བཏང་ཡོད་པ་ཞིག་གཟའ་འཁོར་འདིར་རྒྱལ་སྤྱིའི་ཐུན་མོང་གི་བསྒྲགས་གཏམ་དེ་བཏོན་དུས་གསལ་ཁ་བཏོན་བཞག་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་གཟའ་ཟླ་བར་གསུངས་པ་ནི། The Chinese government རྒྱ་ནག་གཞུང་གི་བྱེད་སྟངས་ནི་ཨུ་རུ་སུའི་གཞུང་དང་འདྲ་གི་མི་འདུག་དྲ་ལམ་གྱི་གཏོར་བཅོམ་དེ་ཚོ་ཨུ་རུ་སུ་ལྟར་གཞུང་རང་གི་ལས་ཁུངས་དེ་འདྲ་ནས་མ་བྱས་པར་རྒྱ་ནག་གཞུང་གིས་སྒེར་པ་བྱེད་མཁན་རྣམས་ལ་སྲུང་སྐྱོབ་བྱེད་ཀྱི་འདུག་རྒྱ་མི་སྒེར་པས་དྲ་ལམ་བརྒྱུད་ནས་རྒྱལ་ཁབ་གཞན་ལ་གཏོར་བཅོམ་བྱེད་སྲོལ་དེ་ཚོའི་མཐུན་རྐྱེན་རྒྱ་ནག་གཞུང་གིས་སྤྲད་ཀྱི་ཡོད་སྲིད་པ་རེད་སོགས་གསུངས་སོང་། ཡང་རྒྱ་ནག་གཞུང་གིས་ཨ་རི་དང་རྒྱལ་ཁབ་གཞན་ལ་གསང་ཉུལ་གྱི་བྱེད་སྒོ་སྤེལ་བ་ཞིག་དང་འབྲེལ་ནས་རྒྱ་མི་ཞིག་ལ་ཨ་རིས་གཟའ་འཁོར་འདི་རང་ལ་ཁྲིམས་ཁང་ལ་བསྐྱལ་གནང་སོང་། ཁ་མཆུ་དེ་འབྲེལ་ཨ་རིའི་ཁྲིམས་རྩོད་པ་གྷ་རོ་སི་མན་གྱིས་གསུངས་པར། The indictment alleges that three of the four ཁྲིམས་ཁང་དུ་ཉེས་འཛུགས་བཀལ་བའི་རྒྱ་མི་བཞི་ནས་གསུམ་ནི་རྒྱ་ནག་གཞུང་གི་བདེ་འཇགས་ལྷན་ཁང་གི་གསང་བའི་ལས་བྱེད་ཡིན་པ་དང་། དེ་ཚོས་བཟོ་ཚོང་ཁང་དེ་འདྲ་བཙུགས་ནས། བཟོ་ཚོང་ཁང་གི་རྣམ་པའི་ངང་ལ་རྒྱ་ནག་གཞུང་སྦས་ཅིང་རྒྱལ་ཁབ་གཞན་དུ་དྲ་ལམ་བརྒྱུད་ནས་རྒྱ་ནག་གཞུང་གི་སླད་དུ་གསང་ཉུལ་བྱས་པ་ཉེས་འཛུགས་བཙུགས་ཡོད་རེད་ངོ་སྤྲོད་གནང་སོང་། ཨུ་རུ་སུས་ཨ་རི་ལ་དྲ་ལམ་བརྒྱུད་ནས་བརྣབ་སེམས་གནག་སེམས་བྱེད་དུས། ཁེ་ཕན་བཀག་འགོག་གི་ཉེས་ཆད་ཨ་རིས་ཨུ་རུ་སུ་ལ་བཀལ་བ་ལྟར། ད་ལན་རྒྱ་ནག་ལ་འཕྲལ་དུ་བཀལ་མ་གནང་བ་དེ་ལ་དབྱེ་ཞིབ་པ་ཨེ་ཌམ་སི་གལ་ལྟ་བུས་གསུང་རྒྱུར། They're worried about China retaliating. ཕལ་ཆེར་རྒྱ་མིའི་འཁོན་ལན་རིགས་ཀྱིས་རྒྱ་ནག་གི་ས་ཐོག་ཏུ་ད་ལྟ་བཟོ་ཚོང་བྱེད་བཞིན་པའི་ཨ་རིའི་བཟོ་ཚོང་ཁང་ཚོ་ལ་དཀའ་ངལ་འཕྲད་ཉེན་གྱི་ཐུགས་འཚབ་དང་། རྒྱ་ནག་ལ་ཉེས་ཆད་རྒྱ་ཆེན་པོ་བཀལ་རྒྱུར་ཡུ་རོབ་ཀྱི་རྒྱལ་ཁབ་ཆུང་བ་མང་པོ་རྒྱ་མི་དང་དཔལ་འབྱོར་དང་འབྲེལ་བ་ཆེ་བའི་རྐྱེན་གྱིས་ཟུང་འབྲེལ་བྱེད་མཁན་བསྒྲུབ་རྒྱུར་སྐུ་ངལ་འཕྲད་ཡིན་སྲིད་པ་རེད་ཞེས་དབྱེ་ཞིབ་གནང་བཞག On China. ད་ལན་རྒྱལ་སྤྱི་ནས་རྒྱ་ནག་གཞུང་ལ་དྲ་ལམ་གྱི་གསང་ཉུལ་ཐད་ནས་ཉེས་འཛུགས་གནང་དོན་གྱི་རྐང་ནི། བཟོ་ཚོང་ཁང་Microsoft གིས་བཟོ་སྐྲུན་བྱས་པའི་དྲ་འཕྲིན་Microsoft Exchange ཞེས་པའི་ནང་ལ་འབྲེལ་ཡོད་མིན་པ་གཞན་གྱིས་འཇབ་ནས་འཛུལ་བའི་དོན་རྐྱེན་ཆེན་པོ་ཞིག་འདི་ལོའི་སྤྱི་ཟླ་དང་པོའི་ནང་བྱུང་བ་དང་། རྒྱལ་སྤྱིའི་གཞུང་དང་ཚོགས་པ། བཟོ་ཚོང་ཁང་། སྒེར་པ་སོགས་ཁྲི་ཁ་ཤས་ཀྱི་ལས་ཁུངས་ལ་གསང་ཉུལ་དང་གཏོར་བཅོམ་བྱུང་ཡོད་པ་རྐང་དེའི་ཐད་ནས་ད་ལན་གྱི་ཉེས་འཛུགས་དེ་གནང་འདུག་ཨ་རིའི་སྲིད་འཛིན་གྱི་ལས་ཁུངས་ཕོ་བྲང་དཀར་པོའི་མགྲིན་ཚབ་པ་ཇན་སཱ་ཀིས་གསུངས་པ་ཞིག་ལ། This is not the conclusion. རྒྱ་ནག་དང་ཨུ་རུ་སུ་གཉིས་ཀྱི་དྲ་ལམ་བརྒྱུད་ནས་བྱ་གཞག་དེ་ཚོའི་ཐད་ལ་ཨ་མི་རི་ཀའི་ཡ་ལན་མཇུག་བསྡུས་པ་ཞིག་མ་རེད་གསུངས་སོང་། ཨ་རི་དང་རྒྱ་ནག་གི་དབར་ལ་འགལ་ཟླ་འདི་འདྲའི་སྐབས་གནངས་ཉིན་གཟའ་ཉི་མར་ཨ་རིའི་ཕྱི་སྲིད་དྲུང་ཆེ་གཞོན་གྲས་ཝན་ཌི་ཤར་མན་མཆོག་རྒྱ་ནག་ལ་ཕེབས་ཏེ་ཐེན་ཅིན་དུ་ཝང་ཡི་སོགས་པ་རྒྱ་མིའི་དཔོན་རིགས་ཁག་ཅིག་ལ་མཇལ་འཕྲད་གནང་འཆར་འདུག། རྒྱ་གར་བཞུགས་སྒར་རྡ་རམ་ས་ལར་བོད་པའི་དགེ་འདུན་པ་ཅིག་གིས་བཙུགས་གནང་ཡོད་པའི་དབུལ་ཕོངས་ལྟ་སྐྱོང་གི་གཏོང་ལེན་ཚོགས་པའི་སློབ་གྲྭ་ཆུང་ངུ་ཞིག་དང་། རྒྱ་གར་བ་མི་མང་སྐྱོ་པོའི་སྡོད་གུར་གྱི་ཚོགས་ཁག་ཞིག་དེང་སང་རྒྱ་གར་དུ་ནམ་ཟླ་དབྱར་ཁའི་ཆར་ཞོད་ཀྱི་ནམ་དུས་འདིའི་སྐབས་ཆུས་ཁྱེར་བ་དང་། དེང་སང་ངལ་སེལ་རོགས་རམ་ལ་ཞུགས་ཡོད་པའི་སྐོར་ཞིག་རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་དབང་འདུས་ལགས་ཀྱིས་བསྐུར་གནང་འདུག། ཉེ་ཆར་ཧི་མ་ཅལ་མངའ་སྡེའི་ནང་དྲག་ཆར་བསྟུད་མར་བབས་པའི་རྐྱེན་གྱིས་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ཆེ་ཏོ་རུའི་ཆུ་འགྲམ་དུ་གཏོང་ལེན་ཚོགས་པའི་ལྟ་སྐྱོང་འོག་རྒྱ་གར་དབུལ་ཕོངས་ཀྱི་གྲོང་སྡེ་འགྱིག་ཤོག་གི་སྡོད་གུར་ཆུ་ལོག་གི་གནོད་འཚེ་ཤུགས་ཆེན་བཏང་སྟེ་གྲོང་མི་300་ལྷག་ཛ་དྲག་མྱུར་སྐྱོབ་བྱས་པའི་སྐོར་ཚོགས་པའི་འགན་འཛིན་བློ་བཟང་འཇམ་དབྱངས་ལགས་ཀྱིས། ད་ཆུ་ལོག་དེ་ཆུ་ཚོད་7་པ་8་པ་ཅིག་ལ་ཧབ་ག་དུས་སླེབས་བསྡད་དུས་སྒང་ལ། ཨ་ནི་དང་པོ་ཉིད་ལ་ཕྲུ་གུ་གསོ་སྐྱོབ་དང་མི་རྒན་འཁོགས་དེ་ག་དང་ཨ་ནི་དབང་པོ་སྐྱོན་ཅན་དེ་འདྲ་ཡོད་རེད། འོ་དེ་ཚོ་གང་ཚང་ལ་ཁོང་ཚོ་སྒལ་པ་འཁྱེར་ནས་ཡར་ལམ་ཁ་སྒང་ལ་སྐྱེལ་ཡ་བྱས། ཕྲུ་གུ་གསོ་སྐྱོབ་ཡ་དང་དེ་ག་འདི་དེ་བྱེད་ཡ་ལ་ཆུ་ཚོད་ཕལ་ཆེར་གྱི་5་ཙམ་ཞིག་འགོར་སོང་། ལམ་ཁ་འགག། ཞིང་ཁའི་དཀྱིལ་ལ་ཕྲུ་གུ་དེ་ག་ཡར་ཁྲིད་མར་ཁྲིད། ཕྲུ་གུ་ཁག་ཅིག་ནི་དུག་ལོག་མེད་བྱས། མི་ཁག་ཅིག་ནི་དུག་ལོག་ཡོད་པའི་ནི་རློན་པོ་རློན་རྐྱང་ཆགས། འདིའི་ཉིན་པ་དེ་ལ་པད་ཁོ་རང་ཞོགས་ཀས་ནས་དགོང་དག་ཆུ་ཚོད་6་པ་7་པ་བར་ལ་པད་ཁོ་རང་དེ་བྱེད་མ་ཐུབ་བྱས། འདིའི་རྗེས་ལ་ཆུ་ཚོད་5་པ་6་པ་ཅིག་ལ་མི་ཕྲུ་གུ་དེ་འདྲ་དང་མི་རྒན་པ་དེ་འདྲ་ཚ་བ་ཕོག་མཁན་དེ་འདྲ་མང་པོ་འདུག། ཨོ་དེ་གན་གྱི་སྨན་བཅོས་བྱེད་ཡ་དང་། གཞི་རྩའི་གཏོང་ལེན་ཚོགས་པ་འདི་ནི་གྲྭ་བློ་བཟང་འཇམ་དབྱངས་ལགས་ཀྱིས་ཕྱི་ལོ་2004་ལོར་བཞུགས་སྒར་ཁུལ་དུ་རྒྱ་གར་དབུལ་ཕོངས་ཀྱི་གྲོང་སྡེ་ཁག་གི་ཕྲུ་གུ་ཚོར་ཟས་གོས་དང་འཕྲོད་བསྟེན། ཤེས་ཡོན་གྱི་མཐུན་འགྱུར་སྦྱར་ནས་ལྟ་སྐྱོང་གནང་མུས་ཡིན་པ་དང་། ཏཱ་ལའི་བླ་མའི་དགེ་རྩ་གཙོ་བོ་བྱས་ནས་དཔལ་འབྱོར་གྱི་རོགས་རམ་གནང་གི་ཡོད་པ་རེད་འདུག། ཏོག་དབྱིབས་ཀྱི་ན་ཚ་དེ་དང་ད་ག་ནང་བཞིན་གྱི་ད་རིང་གི་ཆུ་ལོག་དེ་ད་རྒས་པའི་སྒང་ལ་དུག་རྫས་ལ་ཡང་དེ་ནང་བཞིན་གྱི་དེ་འདྲའི་གི་དཀའ་ངལ་དེ་འདྲ་བྱུང་ངེས་ཤུགས་ཆེན་བྱུང་ནས། ད་ད་ལྟའི་སྐབས་སུ་ཆ་བཞག་པ་ན། མི་300་ལྷག་ཅིག་གིས་ད་ག་རྒྱ་གར་སློབ་གྲྭའི་ནང་ལ་ཁ་ལག་སྤྲད་ནས་བཞག་བཞག་རེད། ཨ་ནི་མི་མང་པོ་ཞེ་པོ་ཅིག་ད་ལྟ་དེ་བསྡད་ས་མེད་པ་བྱས། ཕོར་པ་དང་ཨ་ནི་ཁ་ལག་བཟོ་ཡ་དང་ཚང་མ་ལོག་གོ་ཆུ་ཁྱེར་ནས་དེ་འདྲ་ལྷག་བསྡད་རེད། ད་ལྟའི་ཆར་གནོད་འཚེ་བྱུང་བའི་ཕྲུ་གུ་རྣམས་གཏོང་ལེན་སློབ་གྲྭ་དང་གཞན་རྣམས་རྒྱ་གར་གཞུང་གི་སློབ་གྲྭ་གཉིས་སུ་གནས་སྐབས་རིང་གནས་སྤོས་གནང་ཡོད་པ་རེད། གྲོང་མི་ཁག་ཅིག་གིས་འདི་ག་གསར་འགོད་པ་ཁོང་ཚོའི་གོད་ཆག་བྱུང་སའི་ས་ཆ་ལ་ཁྲིད་ནས་གནས་སྟངས་ངོ་སྤྲོད་གནང་དོན། ངས་རྡོ་གཡུག་ས་འདི་ནམ་རྒྱུན་ངའི་ཁང་པ་ཡོད་རེད། ད་ཚང་མ་ཆུས་ཁྱེར་སོང་། ཟ་འབྲུ་སོགས་ཚང་མ་འཕྲོ་བརླག་ཕྱིན་ནས་དཀའ་ངལ་འཕྲད་བཞིན་ཡོད། སོང་ཙང་རྣམ་པ་ཚོས་སྡོད་སའི་ཆེད་དུ་རོགས་རམ་གནང་རོགས་གནང་། ཞོགས་པ་སྔ་པོ་ཆར་ཤུགས་ཆེན་པོ་རྒྱག་གི་འདུག། དེ་ནས་གློ་བུར་དུ་ཆུ་ཤུགས་ཆེ་རུ་ཕྱིན་ནས་ངའི་ཁང་པ་ཡོངས་རྫོགས་ཆུས་ཁྱེར་བ་དང་། ཐ་ན་ང་ཆུ་འཐུང་སའི་ཕོར་པ་དེ་ཡང་མེད་པར་གྱུར་སོང་། ད་ལྟ་ང་འཚོ་གནས་བྱས་ནས་ཕན་ཐོགས་གང་ཡང་མི་འདུག། ཡང་བློ་བཟང་འཇམ་དབྱངས་ལགས་ཀྱིས་ད་ལྟའི་ཆར་ཛ་དྲག་གི་གནས་སྟངས་ཡོད་ཀྱང་གཙོ་བོ་ཏཱ་ལའི་བླ་མའི་དགེ་རྩ་དང་རྒྱ་གར་གྱི་ས་གནས་གཞུང་། ཚོགས་སྒེར་སོགས་ཀྱིས་མཐུན་འགྱུར་རོགས་རམ་གནང་མུས་དང་། ཁོང་རྣམས་ལ་གཏན་འཇགས་ཀྱི་སྡོད་སའི་ས་ཆ་འཚོལ་བཞིན་ཡོད་པ་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གཟིགས་རོགས་གནང་། དེ་རིང་2021་གི་བདུན་པའི་23་གཟའ་པ་སངས་ཀྱི་དགོང་མོ་འདིར་ཉི་ཧོང་གི་རྒྱལ་ས་ཊོག་ཀྱོ་རུ་ན་ནིང་ནས་འགྱངས་པའི་ཨོ་ལིམ་པིག་2021་གི་རྩེད་འགྲན་དངོས་སུ་དབུ་འཛུགས་གནང་ཟིན་སོང་། དེ་རིང་ནས་ཕྱི་ཟླ་8་པའི་ཕྱི་ཚེས་8་ཀྱི་བར་དུ་གཟའ་འཁོར་གཉིས་ཀྱི་རིང་ལ་འཚོགས་རྒྱུའི་རྩེད་འགྲན་དེར་ཏོག་དབྱིབས་ནད་དུག་གི་ཁྱབ་གདལ་སྟངས་འཛིན་གནང་དོན་ལ་རྩེད་རའི་ནང་དུ་ལྟད་མོ་ལྟ་མཁན་མི་མང་མེད་པ་གནང་སྟེ་འཚོགས་པ་ཞིག་དང་། ལོ་བཞི་རེའི་མཚམས་ལ་འཚོགས་སྲོལ་ཡོད་པའི་རྒྱལ་སྤྱིའི་རྩེད་འགྲན་འདིར་ད་ལོ་རྒྱལ་ཁབ་200་སྐོར་ནས་རྩེད་འགྲན་པ་དང་འབྲེལ་ཡོད་ཀྱི་ལས་བྱེད་ཁྱོན་10000་ལྷག་ད་ལྟ་ཊོག་ཀྱོ་རུ་འཛོམས་ཡོད་པ་རེད་འདུག། ཕྱི་རྒྱལ་ཁག་ནས་སྐུ་མགྲོན་800་སྐོར་ཐེ་བའི་ཉི་ཧོང་གི་གོང་མ་རྟེན་གཞི་བྱས་སྐུ་མགྲོན་ཆེ་ཁག་950་སྐོར་རྩེད་འགྲན་གཟིགས་པར་ཕེབས་གནང་གི་ཡོད་པ་ཞིག་དང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གི་སྐུ་ལྕམ་ཇིལ་བྷའི་ཌེན་མཆོག་གིས་ཉི་ཧོང་ལ་རྒྱབ་སྐྱོར་དང་ཨ་རིའི་རྩེད་འགྲན་པར་རྒྱབ་སྐྱོར་སླད་དེ་རུ་ཕེབས་ཡོད་པ་རེད། ཨ་མི་རི་ཀ་ནས་རྩེད་འགྲན་པ་ཕོ་མོ་600་སྐོར་བཏང་གནང་ཡོད་པ་རེད། རྒྱ་ནག་གི་རྩེད་འགྲན་པའི་ཁོངས་ལ་བོད་ཀྱི་རྩེད་འགྲན་པ་ཆོས་དབྱིངས་སྐྱིད་ལགས་ཀྱིས་མཉམ་ཞུགས་འདུག། ད་ལོ་2021་གི་རྒྱལ་སྤྱིའི་ཨོ་ལིམ་པིག་གི་དབྱར་དུས་ཀྱི་རྩེད་འགྲན་འདིའི་སྐབས་ཀི་ལོ་མི་ཊར་20འི་བུད་མེད་ཀྱི་གོམ་པའི་རྒྱུག་འགྲན་ནང་ལ་ཆོས་དབྱིངས་སྐྱིད་ལགས་རྩེ་ཐོག་གསུམ་གྱི་ནང་ལ་སླེབས་ཉེན་གྱི་ཚོད་དཔག་ཆེན་པོ་འདུག། ཏོག་དབྱིབས་ནད་དུག་གི་འབྱུང་ཁུངས་ཀྱི་རྩད་གཅོད་ཀྱི་ཐད་ལ་ཝུ་ཧན་དུ་རྒྱ་མིའི་བརྟག་དཔྱད་ཁང་དང་མི་ལ་ནད་ཡམས་འདི་དེ་ཁུལ་ཐོན་ས་ཐོག་མ་སོགས་རྒྱ་ནག་གི་ས་ཁུལ་དུ་རྒྱལ་སྤྱིའི་ཞིབ་འཇུག་གི་རིམ་པ་གཉིས་པ་བྱ་བཅུག་དགོས་པ། འཛམ་གླིང་འཕྲོད་བསྟེན་ཚོགས་པས་གཟའ་འཁོར་འདིར་དགོས་འདུན་བཏོན་པ་ལ་རྒྱ་མིས་དང་ལེན་མ་བྱས་པ་དེར་ཨ་མི་རི་ཀས་ཐུགས་ཕམ་བྱུང་བ་ཁ་ས་ཕོ་བྲང་དཀར་པོའི་མགྲིན་ཚབ་པ་ཇེན་སཱ་ཁིས་གསུངས་སོང་། འཛམ་བུ་གླིང་འདིའི་མི་ས་ཡ་4་ལྷག་བསད་མཁན་གྱི་ནད་ཡམས་འདི་བཏབ་མཁན་གྱི་ནད་དུག་SARS-CoV-2་ཞེས་པའི་ཏོག་དབྱིབས་ནད་དུག་གི་རིགས་གསར་པ་འདི་ཝུ་ཧན་དུ་རྒྱ་མིའི་བརྟག་དཔྱད་ཁང་དུ་བསྐྲུན་ནས་བྱུང་པའི་གནས་ཚུལ་དེ་མ་རེད་ཟེར་རྒྱུ་སྔ་དྲགས་པ་རེད། འཛམ་གླིང་འཕྲོད་བསྟེན་ཚོགས་པའི་སྤྱི་ཁྱབ་དེ་རེས་ཉེ་ཆར་ཡོངས་གྲགས་བརྗོད་སོང་། འཇར་མ་ནི། སྦེལ་ཇམ། ནེ་ཐར་ལན་སོགས་ཡུ་རོབ་ཀྱི་ནུབ་རྒྱུད་དུ་ཆར་ཞོད་ཆེན་པོའི་ཆུ་ལོག་གིས་མི་200་ལྷག་ལ་སྲོག་སྐྱོན་བྱུང་པའི་སྐབས་འདིར། རྒྱ་ནག་གི་དབུས་ཀྱི་ཧའེ་ནན་ཞིང་ཆེན་ཁུལ་དུ་ཆར་ཞོད་ཀྱི་ཆུ་ལོག་གིས་ཉུང་མཐར་མི་33་ལ་སྲོག་སྐྱོན་དང་། ཉེན་ཁ་ཆེ་བ་ཟློག་ཐབས་ལ་ཆུ་མཛོད་ཞིག་ནས་ཆུ་ཁ་བསྒྱུར་དགོས་པ་བྱུང་འདུག་རྒྱ་མིའི་བྱང་རྒྱུད་ཀྱི་ཧའེ་པེ་གི་པའོ་ཏིང་ཁུལ་ལ་རླུང་ནག་བརྒྱབ་ནས་མི་ཉུང་མཐར་གཉིས་བསད་པ་གནས་ཚུལ་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་གྱི་བསླབ་བྱ་རྣམས། ཁལ་མུག་རྒྱལ་ཁབ་ཏུ་བསླབ་གཞིའི་ནང་ལ་ལག་བསྟར་གནང་རྒྱུ་ཞིག་ཁལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་ཤེས་རིག་བཀའ་བློན་ཨར་ཏ་ནེ་བིར་ནོབ་མཆོག་གིས་ཉེ་ལམ་ཨུ་རུ་སུའི་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་ལ་མཇལ་འཕྲད་ཀྱི་སྐབས་ཤིག་ལ་ཞལ་བཞེས་གནང་ཡོད་པ་རེད་འདུག་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་མུ་མཐུད་ནས་གཟབ་གཟབ་གནང་རོགས་གནང་། གཟའ་འཁོར་རྗེས་མར་ཡང་བསྐྱར་མཇལ་ཡོང་།